སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཁྱེད་ཀྱིས་གསལ་མཛད་གང་ཁྱེད་བསྟན་འགྲོའི་མགོན། ཞབས་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བླ་མ་སྤྱན་རས་གཟིགས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་ནས་མར་རྗེ་བཙུན་སྒྲོལ་མའི་བསྟོད་པ་བསྡུས་པ། ཚིག་རྐང་པ་ལྔ་བྱས་པ་དེའི་ཐོག་ནས་འགྲེལ་བཤད་བསྡུས་བསྡུས་ཅིག་མར་ཞུ་ཡ་ལ། ཐོག་མ་དེ་ལ་ད་སངས་རྒྱས་ཆོས་ཚོགས་དང་འབྲེལ་ནས་ནི་ཀུན་སློང་འཁུར་སྟངས་ཀྱི་རིམ་པ་ནི་ཁྱུག་ཙམ་ཅིག་མར་ཞུ་བ་ཡིན་ན། སྤྱིར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྙན་ངག་སྒྲ་གཅན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ནས། གསུངས་ནང་བཞིན་གྱི་ད་ང་ཚོ་བྱ་བ་ཆེ་ཆུང་ག་འདྲ་ཅིག་སྒྲུབ་པ་ཡིན་ན། བྱ་བ་དེ་ལེགས་འགྲུབ་ཡོང་བ་ལ་ད་གལ་ཆེ་ཤོས་འདྲ་པོ་ཅིག་ཀུན་སློང་བཟང་པོ་ཅིག་སྔོན་འགྲོ་གི་ཚུལ་དེ་ལ། ཀུན་སློང་དེ་ཧ་ཅང་གི་བཟང་པོ། ཀུན་སློང་ཡག་པོ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་པའི་གི་བྱ་བ་དེ་ལེགས་འགྲུབ་ཡོང་བ་དང་། བྱ་བ་དེ་ཡག་པོ་ཡོང་བ། བྱ་བ་ཆ་ཚང་བ། བྱ་བ་ལམ་འགྲོ་ཡོང་བ་གི་ད་ཤུགས་རྐྱེན་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ག་རེ་ཟེར་ན་སེམས་ཀྱི་དངོས་པོ་ཚང་མ་ལ་ཕར་དབང་བསྒྱུར་ཏེ་སོང་ནས་བརྗོད་ཡོད་རེད་བ། དེ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་འགྲོ་སྟངས་བྱས་པ་ཡིན་ན། སྣ་ཁ་ཆོས་དང་ལྡན་པའི་བྱ་བ་གང་ལ་འཇུག་པ་ཡིན་ན། དེའི་ཐོག་མ་ལ་དེ་ནས་སངས་རྒྱས་བྱང་སེམས་ལ་བསྟོད་པ་བྱེད་དགོས་རེད། སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་གསུངས་གནང་གི་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ཆོས་ཚོགས་མ་དང་འབྲེལ་ནས་མར་ཀུན་སློང་འཁུར་སྟངས་ཀྱི་རིམ་པ་ཅིག་ཞུ་ཡ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་དེ་གི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བསྟན་དགོས་ཡ་རེད་བ། ད་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ཚིག་འདི་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དུ་མར་བཀྲལ་ནས་འགྲེལ་བཤད་སྐྱོན་གནང་གི་ཡོད་རེད་བ། དེ་ཡིན་ཙང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། དེ་གི་གང་ལ་སྐྱབས་སུ་འགྲོ་བའི་ཡུལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཚོགས་ཀྱི་མཆོག་ཟེར་ཏེ་དགེ་འདུན་དཀོན་མཆོག་བྱས་ནས་སྐྱབས་གསུམ་བྱས། དེ་ནས་སྐྱབས་སུ་འགྲོ་བའི་གི་ཚུལ་ཡང་དུས་ཇི་ཙམ་བར་དུ་སྐྱབས་སུ་འགྲོ་དགོས་རེད་ཟེར་བའི་དུས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་བ་དེ་ཞུ་ཡོང་དུས། སྐྱབས་སུ་འགྲོ་བའི་གི་དུས། འོ་དེ་བསྟན་དགོས་རེད། ད་འདི་ཡིན་དུས་དེ་སྐྱབས་སུ་འགྲོ་སྟངས་དེ་སྐྱབས་སུ་འགྲོ་སྟངས་ཡང་ཁྱད་པར་ཅན། སྤྱིར་བཏང་ང་ཚོ་སྐྱབས་འགྲོ་དེ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཟེར་ནས་ཞུ་གི་ཡོད་རེད། ད་ལྟ་འདི་ཐུན་མོང་མ་ཡིན་པ་ཐེག་ཆེན་གྱི་དབང་དུ་བྱས་པའི་བྱང་ཆུབ་སེམས་དཔའི་གི་སྐྱབས་སུ་འགྲོ་སྟངས་དབང་དུ་བྱས་ནས་མར་གསུང་རྒྱུ་ཅིག་རེད་དེ་ཡོད་རེད་བ། ད་འདི་དོན་དག་འདྲ་བོ་གོ་བདེ་པོ་ཅིག་མར་ཞུས་བྱས་པ་ཡིན་ན། ག་རེ་ཞུ་དགོས་རེད་ཟེར་ན། རང་ཉིད་གང་ལ་སྐྱབས་སུ་འགྲོ་བའི་གི་སྐྱབས་ཡུལ་ནི་སངས་རྒྱས་ཀྱི་གོ་འཕང་དེ་ཉིད་མ་ཐོབ་ཀྱི་བར་ལ་ཡང་ངས་སྐྱབས་སུ་འགྲོ་གི་ཡིན། སྐྱབས་གནས་དཀོན་མཆོག་གསུམ་པོ་དེ་སྐྱབས་སུ་བསྟེན་གྱི་ཡིན་ཟེར་བའི་དུས། ཐོབ་བྱ་སངས་རྒྱས་དཀོན་མཆོག་དེ་རང་གི་ཐོབ་བྱ་ལ་བཟུང་ནས་སྐྱབས་སུ་འགྲོ་ཡ་དང་། དེ་ནས་སྐྱབས་སུ་འགྲོ་ཡ་གིས་མཚོན་པའི་དགེ་བའི་རྩ་བ་ག་ཚད་ཅིག་སྒྲུབ་པ་ཡིན་ན་ཡང་དེ་ཚང་མ་དེ་ལྟ་བུའི་ཐོབ་བྱ་སངས་རྒྱས་དེ་ཐོབ་པའི་གི་ཆེད་དུ་བསླབ་གི་ཡིན་ཟེར་བའི་དུས། སྐྱབས་འགྲོ་དེ་ཐུན་མོང་མ་ཡིན་པ་འགྲོ་གི་ཡོད་རེད། མདོར་བསྡུས་ན། རང་ཉིད་ཀྱི་སྐྱབས་སུ་འགྲོ་བ་དེ་ཡང་རང་གཅིག་པུའི་ཆེད་དུ་མ་ཡིན་པར་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པའི་ཆེད་དུ། དེ་ནས་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ཟེར་ལབ་པ་ཡིན་ན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བའི་དུས། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་སྟངས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་དེ་ནི་སེམས་བསྐྱེད་བསྟན་དགོས་ཡ་རེད་བ། ད་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པའི་གི་ད་སྒོ་གསུམ་གྱི་བྱ་བ་ཇི་ཙམ་གྱིས་བསྒྲུབས་པ་ཡིན་ན་ཡང་འདི་མཐའ་དག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་དེ་ནི་ཚོགས་བསགས་སྒྲིབ་པ་སྦྱང་གི་ཡོད། མདོར་ན་རང་ཉིད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་ཡོད་ཟེར་བསམ་བློ་དེ་འདྲ་ཅིག་འཁྱེར་ཐུབ་པ་ཡིན་ན་དེ་ནི་བྱང་སེམས་ཟེར་གྱི་རེད། ད་ངེས་འབྱུང་ཟེར་བའི་དུས་སྐྱབས་འགྲོ་གི་ཁོག་ནང་ལ་ད་ངེས་འབྱུང་དེ་ཐོན་པ་ཅིག་དགོས་དགོས་རེད། སྐྱབས་འགྲོ་གི་ཁོག་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་དེ་ནི་ངེས་འབྱུང་གི་བསམ་པ་དེ་ཡང་ཐོན་པ་བྱེད་དགོས་ཡོད་རེད། ད་ངེས་འབྱུང་ཟེར་ན་ག་འདྲ་ཅིག་ལབ་དགོས་ཡོད་རེད་ཟེར་ན། འཁོར་བ་མཐའ་དག་ལ་ཨ་ནི་འཇིགས་ཤིང་སྐྲག་པའི་བློ་ཅིག་སྐྱེས་ནས་དེ་ལས་ཐར་ན་ཅི་མ་རུང་སྙམ་པའི་བློ་ཅིག་བྱུང་བ་ཡིན་ན། དེ་ལ་ཡང་ངེས་པར་འབྱུང་བ་ཟེར་གྱི་རེད་བ། དེ་ཡིན་ཙང་ང་ཚོ་སྐྱབས་འགྲོ་གི་རྒྱུད་ལ་ཡང་ འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་བླ་མ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་བསྡད་པ་ཅིག་ལ་སྐྱབས་འགྲོ་ཟེར་གི་རེད། སྐྱབས་འགྲོ་ཟེར་ཡས་དེ་རེ་ལྟོས་འཆའ་བའི་བློ། རེ་བ་བཅོལ་ཡུལ་གྱི་བློ་ཅིག་ལ། སྐྱབས་ཡུལ་དེ་དག་ལ་ངའི་ཨ་ནི་གི་སྡུག་བསྔལ་མཐའ་དག་མེད་པ་བཟོ་ཡག་གི་ནུས་པ་དེ་ཁྱོད་རང་ལ་ཡོད་ཆོག་པ་ཡོད་རེད་ཟེར་ནས་ཡིད་ཆེས་བྱས་ནས་ཨ་ནི་དེ་སྐྱབས་སུ་འགྲོ་ཡ་དེ་ལ་ཡིད་ཆེས་བློས་འགེལ་ཟེར་གི་རོ། ཡིད་ཆེས་རེ་ལྟོས་འཆའ་བའི་བློ། མདོར་ན་ཨ་ནི་འཁོར་བ་མཐའ་དག་ལས་སྡུག་བསྔལ། འཁོར་བ་མཐའ་དག་གི་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན། དེ་ལྟར་ཡོང་བར་ཤོག་ཟེར་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ངེས་འབྱུང་གི་བསམ་པ་ཡང་ཚང་བསྡད་ཡ་ཅིག་དེ་ནས་སྐྱབས་འགྲོ་གི་རྒྱུ་ཡང་ཐུན་མོང་མ་ཡིན་པ་ཏག་ཏག་ཏག་ཚང་ཡོང་གི་རེད། སྐྱབས་འགྲོ་གི་རྒྱུ་ཁྱད་པར་ཅན། འཇིགས་པ་དང་དད་པ་གཉིས་ཀྱི་ནང་ནས་འཇིགས་པ་ཟེར་དེ་ཡང་ཚང་ཡོང་གི་རེད། མདོར་བསྡུས་ན་ངེས་འབྱུང་གི་བསམ་པ་ཟེར་དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་ཨ་ནི་ངེས་འབྱུང་བྱས། ངེས་འབྱུང་ཟེར་ཡ་དེ་མདོར་ན་ཨ་ནི་རང་ཉིད་དུག་གསུམ་གྱི་གཞན་དབང་དུ་གྱུར་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་བསྡད་པའི་དེ་ལས་ཐར་ན་ཅི་མ་རུང་སྙམ་པའི་བློ་ཅིག་ཡོད་པའི་ཐོག་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ངེས་འབྱུང་གི་བསམ་པ་ཡང་ཚང་གི་རེད། དེ་ནས་སྐྱབས་འགྲོ་ཡང་ཚང་འགྲོ་གི་ཡོད་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི་བྱང་སེམས། ངེས་འབྱུང་བྱང་སེམས་ཟེར། བྱང་ཆུབ་ཀྱི་སེམས་ཟེར་དེ་ད་བདེ་བོ་རེ་ཅིག་ཞུ་བ་ཡིན་ན་རང་གི་སྒོ་གསུམ་གྱི་བྱ་བ་ཇི་ཙམ་ཞིག་བསླབ་པ་ཡིན་ན་དེ་རང་སྐྱིད་པའི་ཆེད་དུ་མ་ཡིན་པར་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་དེའི་ཆེད་དུ་ཡིན་བསམ་གྱི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་དེ་ལ་ད་བྱང་སེམས་ཟེར་ལབ་ཀྱི་རེད་བ། ད་དེའི་ཐོག་ནས་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ནང་བཞིན་རྒྱུན་ལྡན་ནས་མར་བཀའ་སློབ་གནང་བསྡད་པ་ནང་བཞིན་བྱས་ནས། བདག་གིས་བདག་གིས་ཟེར་ཏེ་བདག་ཟེར་ཏེ་ཚིག་དེ་ག་དུས་ཡོང་གི་ཡོད་ན་ཨ་ནི་དེའི་གི་སྐབས་སུ་རང་ལུགས་ཨ་ནི་རང་ཉིད་ཀྱི་བདག་མེད་པའི་གི་ལྟ་བ་ལ་སྟོང་པ་ཉིད་ལ་ད་ཁྱུག་ཙམ་གྱི་ཇི་ཙམ་གྱི་གོ་བ་ཡོད་ན་དེ་འདྲ་ཅིག་བསམ་བློ་ཅིག་བཏང་། མདོར་ན་བདག་ཟེར་ཡོང་དུས་སོ་སོ་རང་གི་ད་མིང་བློ་བཟང་བཀྲ་ཤིས་ཟེར་ག་འདྲ་ཅིག་ལབ་དགོས་ཡོད་ན་སོ་སོ་གི་མིང་དེ་མར་བོས། དེ་ལྟ་བུ་གི་བདག་བློ་བཟང་དང་བཀྲ་ཤིས་སུ་ཡིན་ན་དེ་ཨ་ནི་ག་བ་འདུག་ཟེར་ནས་ཀྱི་དཔྱད་པ་འདྲ་བ་བྱས་བསམ་བློ་ཅིག་བཏང་བ་ཡིན་ན། མགོ་ནས་རྐང་མཐིལ་གྱི་བར་ལ་ཡང་ཨ་ནི་བཀྲ་ཤིས་འདུག་གས། བློ་བཟང་འདུག་གས། ཏིང་འཛིན་འདུག་གས་ཟེར་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་མཛུབ་གུ་བཙུགས་ས་མེད་པའི་བཟོ་འདྲ་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་བྱས་ཡོང་དུས་ཡང་ཡ་གང་ཟག་དེ་ད་གཏན་ནས་མེད་པ་ཅིག་རེད་པས་ཟེར་ན་ཡང་མེད་པ་ཡང་ཆགས་ཀྱི་ཡོད་མ་རེད། ཨ་ནི་ང་འགྲོ་གི་ཡིན། ང་བསྡད་ཀྱི་ཡིན། འགྲོ་འཆག་ཉལ་འདུག་བྱེད་མཁན་གྱི་ང་ཅིག་ཡོད་བསྡད་པ་བྱས། ཨ་ནི་དེ་ཙམ་མ་ཟད་བདེ་བར་འདོད་པ་དང་སྡུག་བསྔལ་མི་འདོད་པ། དེ་འདྲའི་གི་བྱ་བ་ཨ་ནི་སྒྲུབ་བསྡད་མཁན་གང་ཟག་ཅིག་ཡོད་པ་དེ་མྱོང་བའི་ཐོག་ནས་ར་འཕྲོད་དགོས་རེད། དེ་ཡིན་ཙང་རང་གི་མགོ་ནས་རྐང་མཐིལ་གྱི་བར་དུ་ད་ཚོགས་པ་དེ་ལ་ཕར་ཨ་ནི་གི་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཕར་བལྟས་བཞག་རྗེས་ལ་གང་ཟག་ཟེར་གྱི་ཡོད་བསྡད་པ་བྱས། ཨ་ནི་ཕར་རྩད་གཅོད་བཏང་ན་ཨ་ནི་མི་འདུག་བསམ་བསམ་འདྲ་པོ་བྱས། ད་དེ་ཁོ་སོ་སོ་གི་ཉིན་ལྟར་རེ་གི་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བསྡད་པ་ཡིན་ན། སྟོང་པ་ཉིད་ཀྱི་གོ་བ་གནད་དུ་སོང་བ་དེ་དཀའ་ལས་ཁག་པོ་ཅིག་རེད་དེ། དེ་གི་ཨ་ནི་ཁོ་ཡང་དག་པའི་ལྟ་བ་གི་དོད་ཐུག་འདྲ་པོ་ཅིག་མ་འོངས་པ་ལྟ་བ་སྐྱེ་བའི་གི་ཐབས་ལ་ཨ་ནི་དེ་གི་གྲོགས་སུ་ལ་ད་འགྲོ་གི་ཡོད་རེད་བ། དེ་ཡིན་ཙང་དེ་ཉི་མ་རེ་རེ་བཞིན་དུ་དྲན་ན་ཧ་ཅང་གི་བ་ད་གནད་ཆེན་པོ་དང་སྟོབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ཆོས་ཚོགས་མ་དེ་ཁོ་གཅིག་གི་སྡོམ་ཚིག་འདྲ་པོ་ཅིག་མདུད་ཆེན་པོ་བྱས། དེ་ནི་ང་ཚོ་གི་མི་ཕལ་མོ་ཆེ་གི་ངག་ལ་བཞག་བསྡད་པ་ཅིག་གི་ཧ་ཅང་གི་ད་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་ཨ་ནི་ངེས་འབྱུང་དང་སྐྱབས་འགྲོ་གཉིས་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དེ་གི་དེ་ནི་བདག་ཟེར་དེ་གི་ཡང་དག་པའི་ལྟ་བ་དེ་ཁྱུག་ཙམ་བྱས། གང་ལྟར་ན་ནང་ཆ་རྒྱུན་ལྡན་ཨ་ནི་གི་གཞུང་ལུགས་ལ་སྦྱངས་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། ང་བཀྲ་ཤིས་བློ་བཟང་ཟེར་དེ་གི་མི་གི་གཞན་དག་གི་མིང་དེ་བོས་སོང་བ་ཡིན་ན། ཨ་ནི་ཧོབ་ཏེ་ཁ་ནས་ཀྱི་མིང་ཅིག་བོས་སོང་བ་ཡིན་ན། ང་འདི་ཡོད་བསམ་ནས་ཕར་ལིང་ལིང་འདྲ་པོ་ཅིག་དཔེ་རྡོག་རྡོག་འདྲ་ཞེ་པོ་ཅིག་ཡོད་དུས་སྣང་བ་ནི་ཤར་བསྡད་ཀྱི་རེད་དེ། ཡང་ད་རང་བསམ་བློ་ཅིག་བཏང་ཟིན་ན་ཡང་མཛུབ་གུ་བཙུགས་ས་མེད་པའི་བཟོ་འདྲ་ཅིག་འོ་དེ་འདྲའི་ཐོག་ལ་ད་ཡང་དུ་ཡང་དེ་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན་དེ་རིམ་པས་བཞིན་དུ་གོ་བ་གཏིང་ཟབ་རུ་ཟབ་རུ་འགྲོ་གི་རེད་བ། དེའི་ཐོག་ནས་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ། དེ་ནས་གོ་བ་ཅུང་ཟད་ཅིག་ད་ཡོད་པའི་གི་ཐོག་ནས། དེ་ནས་སྐབས་སུ་བབ་པ་དང་རྗེ་བཙུན་སྒྲོལ་མ་གི་བསྟོད་པ་བསྡུས་པ། ཨ་ནི་སྒྲོལ་མ་གི་བསྟོད་པ་བསྡུས་པ་དེ་ལ། དེ་ནས་རྐང་པ་ལྔ་མ་གཏོགས་ཡོད་མ་རེད། རྐང་པ་ལྔ་དེ་ཡང་ཁོ་གསུང་སྟངས་འདྲ་པོ་བྱས་ན། དེ་ནས་རྗེ་བཙུན་སྒྲོལ་མའི་གི་མཚན་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཏེ། སྒྲོལ་མའི་གི་མཚན་སྔགས་དེ་གི་ད་འགྲེལ་པ་སོགས་ནས་ཅིག་ག་ན། ག་རེ་ཟེར་ན་རྐང་པ་ལྔ་ནང་ལ་ཨོཾ་ཟེར་དེ་ལ་རྐང་པ་གཅིག་ཏཱ་རེ་ཟེར་དེ་ལ་རྐང་པ་གཅིག་ཏུཏྟཱ་རེ་བྱས། ཨ་ནི་ཏུ་རེ་སྭཱ་ཧཱ་ཟེར། འོ་སྡེ་ཚན་ལྔ་བྱས་ནས། འོ་དེ་ལ་མ་ད་འགྲེལ་བཤད་སྐྱོན་དུས་སོང་ནས་ཅིག་རེད་དུ་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡོང་དུས་སྤྱིར་བཏང་ཁོ་རྗེ་བཙུན་སྒྲོལ་མའི་གི་མཚན་སྔགས་རེད། མཚན་སྔགས་ཟེར་ཡོང་དུས་རྗེ་བཙུན་སྒྲོལ་མའི་གི་མཚན་དེ་མ་ད་བརྗོད་ཐུབ་ཀྱི་ཡོད་རེད་བ། མཚན་དེ་བྱིན་གྱིས་བརླབས་ནས་དེ་ནི་བཤད་པའི་དམ་པ་གི་བདེན་ཚིག་འགྲོ་དེ་ཡང་གི་ཨ་ནི་བཤད་པའི་དུས་སོང་གི་བ་བྱིན་གྱིས་བརླབས་ནས་ཨ་ནི་གི་སྒྲུབ་བྱ་བའི་དུས་ང་ཚོ་གི་མཚན་དེ་བརྗོད་པ་ཡིན་ན་ཧ་ཅང་གི་དེ་ནི་ནུས་པ་ཆེན་པོ་འོ་དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་རེད་བ། ལགས་སོ། དེ་ནི་ད་ལྟ་རྗེ་བཙུན་སྒྲོལ་མ་གི་ད་བསྟོད་པ་དེ་མ་ལོ་རྒྱུས་ཐུགས་མཐུན་འདྲ་པ་ཅིག་ཞུས་པ་ཡིན་ན། འདི་ཧ་ཅང་གི་བྱིན་རླབས་ཀྱི་ཚན་ཁ་ཆེན་པོ་ཅིག་ཡིན་གསུང་གི་ཡོད་རེད། ག་རེ་ཟེར་ན། སྒྲོལ་མ་གི་བསྟོད་པ་འདི་གི་མ་གསུང་མཁན་དེ་ཡང་རྗེ་བཙུན་སྒྲོལ་མ་རང་ཨེ་ནི་ཞལ་ནས་མ་གསུངས་བཞག་ཅེས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་མཉམ་མེད་ཇོ་བོ་ཆེན་པོ་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར། ད་ལྟ་ང་ཚོ་བོད་ནང་ལ་སྙེ་ཐང་སྒྲོལ་མ་ལྷ་ཁང་ཟེར་གྱི་འདུག་འོ་དེ་ལ་བཞུགས་པའི་སྐབས་ཀྱི་ལ་སྙུང་གཞི་ཏོག་ཙམ་ཅིག་བཞེས་ཡས་ནས་དེ་ནས་རིམ་གྲོ་ག་རེ་བྱེད་དགོས་རེད་ཟེར། རྗེ་བཙུན་སྒྲོལ་མའི་གི་རྗེ་བཙུན་སྒྲོལ་མ་ལ་ཡང་མཉམ་མེད་ཇོ་བོ་ཆེན་པོ་གིས་ཡང་བཀའ་འདྲི་ཞུས་པའི་སྐབས་དེ་ལ་ཉི་མ་གཅིག་ལ་སྒྲོལ་མ་ཨ་ནི་ཁྲི་ཚར་གཅིག་བསགས་དགོས་རེད། ཨ་ནི་སྙུང་གཞི་དེ་དྭངས་ཅིག་ཡོང་གི་རེད་ཟེར་ཡོང་དུས། ཨ་ནི་ཉི་མ་གཅིག་མི་གཅིག་གིས་སྒྲོལ་མ་ཁྲི་ཚོ་གཅིག་ཕྱག་འཚལ་21་དེ་བཏོན་ཐུབ་ཀྱི་མ་རེད་བ། ཨ་ནི་དེ་ག་འདྲ་བྱེད་དགོས་རེད་ཟེར་ན་གལ་ཡོད་མ་རེད། སྒྲོལ་མ་བསྟོད་པ་བསྡུས་པ་དེ་ཨ་ནི་བསགས་ན་འགྲིག་གི་རེད་ཟེར་ནས་རྗེ་བཙུན་སྒྲོལ་མ་གིས་དེ་མ་གསུངས་བཞག་ཡས་ཀྱི་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་ཡིན་ཙང་ཧ་ཅང་གི་གོ་གསུང་ས་དེ་ཡང་གང་ཟག་ཁྱད་དུ་འཕགས་པ། ཨ་ནི་མཉམ་མེད་ཇོ་བོ་ཆེན་པོ་གསུང་མཁན་དེ་ཡང་རྗེ་བཙུན་སྒྲོལ་མ་རང་ཨ་ནི་མ་ཞལ་ནས་གསུངས་བཞག་ཡས་ཀྱི་ཧ་ཅང་གི་བྱིན་རླབས་ཚན་ཁ་ཆེན་པོ། ཨ་ནི་ཕྱོགས་གཅིག་ནས་བསྡུས་དུས་ང་ཚོ་མང་ཆེ་ས་གི་བྲེལ་བ་ཚོགས་ཚོགས་རྐྱང་རྐྱང་ཅིག་འགྲོ་དེ་ཡིན་ཙང་། ཨ་ནི་དེའི་སྒྲོལ་མ་བསྟོད་པ་བསྡུས་པ་དེ་བཏོན་བཞག་པ་ཡིན་ན་ཧ་ཅང་གི་སྟབས་བདེ་པོ་ཡོད་བསྡད་པ་ཅིག་འོ་དེ་འདྲ་ཡིན་ཙང་དེའི་གི་ཐོག་ནས་ད་ཁོ་བསམ་བློ་བཏང་གི་བཏང་གི་མ་འདོན་སྟངས་ཅིག་ཨ་ནི་དེའི་ཤུལ་མ་ཧ་ནི་ཤུགས་ཀྱི་ཡིན་ཚན་པ་གཉིས་པ་ཅིག་ནང་།